ཆ་དེ་གྱོན་དེ་འོ་ར་གྲང་མོ་ཞུ་འདུག་དེ་ལ། ཚང་མ་ལ་ལ་བཀྲ་ཤིས་བདེ་ལེགས། And welcome back to my YouTube channel. ཨ་ནི་ད་རིང་ང་ཅ་ལག་ཁ་ཤས་ང་ཡིན་པ། This one. ཅ་ལག་ཁ་ཤས་ང་ཡིན་ར། ད་རིང་གནམ་གཤིས་གྲང་མོ་རོ་ཆུ་ཀོ་མཐུག་པོ་ཞིག་གྱོན་དེ་ཡིན་པ། འདི་ཉི་མ་ཞིག་ཀོ་འགྲོ་ཡོ། ང་ར་གྱོན་དེ། ཨ་ནི་ངེད་ཀྱི་ཡ་ཕི་ལིག་སི་ནས་འདི་ཞིག་ང་ཡིན་པ། ཝེཊ་ལོ་སི་ག་ཞིག་འདི་ཡ། ཨ་ནི་འདུག་ལྟ་བ་ལ། ཨ་ནི་འདི་ཡ་ང་ལ་མི་མང་ཆེ་ཁ་ལ་ཟ་ནི་ཡ། ཡག་པོ་འདུག་ལ་ཟེར་ཡ། ངས་འདི་ངེད་ལ་མཐོང་། ཁ་ར་དེ་ཊི་བེ་ཊན་ཚེ་རིང་ཡ། ཊི་བེ་ཊན་ཚེ་རིང་ཁ་ལ་ཡ། ཊི་བེ་ཊན་སི་སི་ཊར། ཊི་བེ་ཊན་སི་སི་ཊར་གྱི་ཡུ་སི་བྱེད་ཀྱི་མཐོང་ཟེར། ཡག་པོ་འདུག་འདུག་འདུག་ཡག་པོ་འདུག་འདུག་ཞིག་ལ་ཟེར་ཡ། ཨ་ནི་འདི་ངེད་ལ་ཡང་ང་ཚོ་གྲོགས་མོ་ཡོད་པད་མ་ང་ཅི་ཨ་མ་འདི་གི་ཡག་པོ་དཔེ་འདུག་ལ་ཟེར་ཡ། ཨ་ནི་འདི་ངེད་འདི་ང་ཡིན་པ་དེ། ཁོ་ཚོའི་པེ་ཀེ་ཇིང་ཨིན་འདི་འགྲོ་ཞིག་ང་ཆེ་དེ་ང་ཡིན་པ་པེ་ཀེ་ཇིང་ཡ། སྙིང་རྗེ་ལ། ད་ང་ཐེངས་མ་དང་པོ་ཊ་རའི་བྱེད་ཀྱི་ད་ང་གི་ཝེཊ་ལོ་སི་ཇར་ནི་དེ་སི་ཊར་ཊི་བྱེད་དགོས་རེད་ད་ལ། ད་ད་རིང་ད་ངས་འདི་སྙིང་བསྡུས་བླུགས་ར། ཨ་ནི་འདི་ནེག་སི་ལ་ང་གི་ཡ་འདི་ཟླ་བ་གཅིག་ཟླ་བ་གཅིག་ང་ཚོ་གཏོང་ཡ་རེད་ང་ཡ། ཟླ་བ་གཅིག་བྱས་ས་ཟླ་བ་གཉིས་ཟླ་བ་གསུམ་གཏོང་ཡ་ཡིན་པ། ཨ་ནི་འདི་ནེག་སི་ལ་ང་ཝེཊ་ག་འདྲས་འདི་བྱེད་འདུག་ད། ཡིན་ཡང་སྤྱིར་བཏང་གི་མི་གི་ད་འདི་ལས་འདུག་ཡ། དེ་སོ་སོ་ངོས་ནས་ཡ་དེ་འདི་བྱེད་དགོས་ལས་འདུག་ག་ལ་ར། ད། འདི་ཟ་ན་ད་ཁ་ལག་ཉུང་ཉུང་ད་ཨོ་ལེ་ཌི་འགྲོ་ཡ་ཡིན་པ་ར། ཨ་ནི་འདི་ནེག་སི་ལ་ཡ་དེ་ཤུ་གར་མངར་མོ་རིགས་དེ་ཚོ་དེ་ཅིག་ཀོན་ཊོལ་བྱེད་དགོས་ལབ་ཡ་ཅིག་མངར་མོ་རིགས་དང་ཨ་ནི་གེ་སི་ཚོ་ཡོད་ར། འོ་དེ་ཚོ་ཀོན་ཊོལ་བྱེད་དགོས་ལབ་ཡ་ཅིག་ཨ་ནི་གཞན་པ་ད་ཚང་མ་འགྲིག་འགྲོ། ཨ་ནི་ཨེག་སར་སའི་ཛི་འགྲོ། ཨེག་སར་སའི་ཛི་ད་ང་ཚིག་མེད་ཡིན་གཞས་འཁྲབ་ནས་ཨེག་སར་སའི་ཛི་ཆགས་དགོས་བསམ་གི་འདུག་ཡ། སེམས་པ་སེམས་པ་ནང་ལ། ཨ་ནི་ཡ་གཞས་འཁྲབ་ནས་ང་ཨེ་ནི་བསམ་གི་འདུག་ཡ། ཆུ་ཚོད་ཨེག་སར་སའི་ཛི་འགྲོ་བྱེད་དགོས་རེད་འགྲོ་ལབ་ཟེར་ར། ཨ་ནི་ཨེག་སར་སའི་ཛི་མ་བྱས་ན་འགྲིག་གི་རེད་བསམ་གི་འདུག་ག་ལ། ང་ད་གཞས་འཁྲབ་དགོས་ར། ཨ་ནི་ཨེག་སར་སའི་ཛི་རང་བཞིན་གྱི་གཟུགས་པོ་ནང་རག་འགྲོ་གི་རེད་བསམ་གི་འདུག་ཡ། ཨ་ནི་ཨེག་སར་སའི་ཛི་བྱེད་རྒྱུ་ལས་ཐང་ཨེག་སར་སའི་ཛི་བྱེད་རྒྱུ་ལས་ང་ཚོ་ཐང་འདི་ག་ར་འདི་དོན་གོ་དངོས་གནས་དོན་གོ་ར། ཨ་ནི་ང་ཚོ་གཞས་འཁྲབ་དུས་སེམས་ལ་དངོས་གནས་དོན་གོ་འདུག་ར། འོ་བྱས་ན་ད་གཞས་རོ་འཁྲབ་ན་འགྲིག་གི་རེད་བསམ་གི་འདུག་ཡ། ཨ་ནི་འདི་ནས་ད་ང་མངར་མོ་རིགས་འདི་ཏིས་ཅིག་ཉུང་ཉུང་རུ་བཏང་འདུག་ག་ལ། མངར་མོ་རིགས་འདི་ང་འདི་ངན་ལ་ཡ་ཏིས་ནོར་ལྡན་མཉམ་དུ་ཡ་ང་ཡི་མངར་མོ་ཟ་ཤོར་རེད་བརྗོད། འོ་ནི་འོ་དེ་བྱས་ནས་ཡ་ཨ་ནི་སོ་སོའི་གཟུགས་པོ་འདི་ཡ་ཏིས་ཏིས་རྒྱགས་པ་རོ་ཆ་ག་ཡ། འོ་ནི་བྱས་ནས་ཡ་ཁ་སང་ཚོང་སྐབས་དུ་ང་ཏིས་སྐམ་པོ་ཆགས་སོང་ད། འོ་སྐམ་པོ་ཆགས་སོང་ཡ། ད་ཡང་ཡར་སླེབས་ར། ཡང་ད་ཏིས་ང་རང་ག་རེ་ཕིལ་བྱེད་ལ་ནི་ཡ། ད་ཟླ་བ་བཞི་ཡ་སྐས་འཛེག་སྒང་ལ་ད་སྐས་འཛེག་ལ་ནི་འདི་ང་ཚོ་དགེ་བཤེས་སྟོན་པ་ལ་ང་ཞིག་ཏོ། འོ་དེ་གན་དེ་ལ་འཛེག་དུས་སམ་ཐང་ཡོད་ཆེ་གི་ད་ཡ། འདི་ངེད་རང་ཐང་ཆེ་གོ་རེད། ཆ་ཆེ་ད་འདི་ངེད་ཐང་ཆེ་གོ་རེད། ད་ཡིན་ན་ཡང་ཟླ་བ་བཞི་ད་ང་གེབ་བཞག་ར། འོ་ཆེན་ཐང་ཆེ་ན་གི་ཡང་གཞན་མིན་ན་ང་རང་ད་ལྟ་ང་ཝེཊ་འདི་ཆེ་མི་ཡ་ཡང་། ལྗིད་ཁོག་གི་འདི་བཀྱག་མེད་ར། ཨ་ནི་ལྗིད་ཁོག་བཀྱག་ནས་ངས་ལབ་འོ་ར་མ་ཤོད། འདི་བི་ཌིའོ་འདི་ཡམ་དོ་ཡ་ངས་ཟུར་ལ་སྦྱར་བཞག་འོ། ང་ཝེཊ་ག་ཚོད་རེད་འདུག་ལ་ནི་ཡ། ཨ་འདི་ནེག་སི་ལ་ད་ང་ཟླ་བ་གསུམ་ཟིག་ད་འདི་ང་འདི་གཏོང་གི་ར། ཨ་འདི་ནེག་སི་ལ་ང་ག་འདྲ་འགྲོ་ཆགས་ཡོད་ད། ཨ་ནི་ངས་ཁྱོད་ཚོ་ལབ་འོ་ར། ཡག་པོ་ཡོད་ད་ཡག་ཤོས་ར་མ་ར། ད་ང་ཚོ་སྙིང་རྗེ་བུ་མོ་བུ་མོ་ག་འདྲ་མང་པོ་རེད། སོ་སོ་གཟུགས་པོ་ལ་ད་ཁ་ར་དེ་སྐམ་པོ་རོ་ཆགས་ཡ་ག་ཅིག་འདོད་པ་ད་དེ་ཚོ་ད་མི་ཚང་མ་ཨིན་ཏེ་ལུགས་ལ་ཏིས་སྐྱེར་ད་ཡ་ད། ཨ་ནི་སོ་སོ་གཟུགས་པོ་ད་གཟུགས་པོ་ལ་ཡི་ད་མེན་ར། སོ་སོ་ཏིས་ཅིག་སྐམ་པོ་ཡིན་ན་ད་དུག་ལོག་ག་རེ་ཡིན་ན་ཤོང་གི་འདུག་ར། ཤོང་གི་འདུག་དུག་ལོག་ག་རེ་ཡིན་ན་ཨིན་ཤེས་འདུག་ཨ་ནི་ཏིས་སྐམ་པོ་ཆགས་ན་སྙིང་རྗེ་མོ་འགྲོ་མཐོང་གི་འདུག་ཡོད་མ་རེད། ད་ང་ཚོ་ད་རྒྱགས་པ་རོ་ཆགས་ར། ཨ་ནི་ཏིས་ཁྱེད་ཚོ་རོ་མཐོང་འདུག་ཡ། འོ་ནི་འོ་དེ་གཏམ་རྒྱུད་རྒྱགས་པ་གང་ཚོ་མཐོང་ཡོད་མ་ར། ད་རྒྱགས་པ་རོ་རྒྱག་ཉི་མ་ད་ཉི་མ་བརྩིས་ན་ཡོད། ད་ཉི་མ་ང་མི་ཞིག་མང་པོ་གི་ལ་ཡ་ད་ལ་ཟེར་ང་སྐམ་པོ་ར་འདུག་རྒྱགས་པ་མི་འདུག་ལ་ཟེར་ཡ། ཡིན་ནའི་སོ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 ་ད་ཉི་མ་གི་པར་གི་འདུག་ད་སོ་སོ་ད་དེ་ཡན་ད་གཅིག་པར་རོ་ཡོང་གི་མ་ར། ཁ་ལ་ན་ད་སྤུ་གུ་ཨ་མ་ཆགས་ས་རེད། དེ་ས་ཁྱད་པར་ཤོར་གི་ར། ཡིན་ན་ཡང་ད་ཉི་མ་གི་པར་རོ་ལྟ་ར་ན་ད་གཟུགས་པོ་དེ་ད་ཨ་ནི་ཉི་མ་པར་རོ་ལྟ་ར། ཨ་སོ་སོ་དེ་ཆ་ཡི་ཅོ་ཨ་མོ་ཉི་མ་ད་ང་སྐམ་པོ་འདུག་ར་འོ་ཡ། ཨ་ནི་བསམ་མ་བྱེད། ད་ཡིན་ནའི་སོ་སོ་ངོ་ཊའི་ད་བྱེད་ད་དེ་ག་ཉི་མ་འགྲོ་ཆ་མ་ཐུབ་ན་ཡང་ཏིས་ད་ཡང་ཕྱེད་ཀ་སྟེ་ལེ་ན་ར། ཨ་ནི་སོ་སོ་ཏིས་ད་དེ་ཡོད་ར་ཡ། ཨ་དུག་ལོག་ག་རེ་གྱོན་ནས་ལེན་པོ་ཡོད་ར། མེན་ད་འོ་དེ་ར་ར། ཨ་འོ་ཕྱིན་ད་ང་དེ་ཇར་ནི་དེ་སི་ཊར་ཊི་བྱེད་ར། ཨ་འདི་དང་པོ་ད་དགོང་དག་ཆ་འགྲོ་འདུག་ར། ད་ང་ད་དགོང་དག་ལ་ད་ང་ད་དེ་སྒེའུ་ཁུང་འགྲམ་དུ་ཁྱོད་ཚོ་མཐོང་གི་ཡོད་དེ་ངས་ད་དགོང་དག་ལ་ད་ཆུ་ཚོད་ག་ཚོད་འདུག་ལ་ཏིས་ག་ཆུ་ཚོད་4་པ་ཡིན་ན་སྐར་མ་56། ང་ཚོ་5་པ་རྡུང་རོགས་འདུག་ར། ཨ་འདི་ཨིན་ལ་ཟེར་ཡང་ཞོགས་ཀས་ཡོ་ཁ་ལག་མ་ཟ་སྔོན་ལ། ཁ་ལག་མ་ཟ་སྔོན་ལ་ཆུ་ཚོད་ཕྱེད་ཀ་སྔོན་ལ་ཟ་འོ་རེད་ལ་ཟེར་ར། ཨ་ནི་མི་ཁ་ཤས་ཀྱིས་ལབ་ན་ཡོ་ཨིན་ལ་འདུག་ཆུ་ཚོད་ཞོགས་ཀས་ཁ་ལག་དེ་སི་ཀིབ་བྱེད་རྒྱུ། ཨ་ནི་ཉིན་གུང་ཡོ་ཆུ་ཚོད་ཕྱེད་ཀ་སྔོན་ལ་ཟ་རྒྱུ་ལབ་ཡོད་ཅང་ང་ཡང་ཨིན་བྱས་ར། ཞོགས་ཀས་ཁ་ལག་མ་ཟ་སྔོན་ལ་ནི་འདི་བྱས་ཡིན་པ། ཆུ་ཚོད་ཕྱེད་ཀ་སྔོན་ལ་ཟ་ཡིན་པ། ཨ་ནི་དེ་ནེག་སི་ལ་ཡང་ཨ་ནི་དགོང་དག་ཆུ་ཚོད་ཕྱེད་ཀ་སྔོན་ཆུ་ཚོད་གཉིས་ཕྱེད་ཀ་སྔོན་ལ་ཟ་ལབ་ཡོད་ཅང་ང་ད་ཆུ་ཚོད་ཕྱེད་ཀ་སྔོན་ལ་ཟ། ཨ་ནི་དེ་ང་ཆུ་ཚོད་དགོང་དག་གི་ཁ་ལག་དེ་ཡང་ཆུ་ཚོད་5་དང་ཕྱེད་ཀ་6་པ་དེ་བ་ཟ་གི་ཡོད་ཡ། འོ་དེ་ཨ་ནི་དེ་ནས་ཟ་ང་ཁ་ཟ་གི་མེད་ར། ཨ་ནི་དེར་བ་ང་ཚོ་7་དང་ཕྱེད་ཀ་དེ་བ་ལ་བེད་ལ་སླེབས་འགྲོ་ར། ཨ་ནི་དེར་བ་ཉལ་དེ་གི་ཡོད་ཆུ་ཚོད་8་པ་ལ། མོ་བལ་ལ་ཕོན་དོ་ཕོན་ལ་ཡ་ན་ནི་འདྲེ་འགྲོ་ནེཊ་ཕི་ལིག་སི་དོ་ད་ད་ར་ནི། ཆུ་ཚོད་8་པ་9་པ་བོ་དེ་ཤོར་གི་དོ་10་པ་སྤོ་དོ་མཚམས་མཚམས་དོ། འོ་དེ་ཡ་ནི་ད་ང་དེ་ད་དེ་ལག་པ་ལ་འཁྱེར་བསྡད་ཡོད་མཉམ་པོ་རུ། ཨ་ནི་འོ་དེ་ཡ་ནི་ད་ང་དེ་ཇར་ནི་སི་ཊར་བྱས་དེ་ཞུ་ཐི་ཏུ་དེ་གས་འདི་ལ་དེ་བྲིས་ཞུ་ཡ། ལན་ཆི་གི་ངེད་ལ་གཅིག་གཅིག་འདི་དགོང་དག་ཁ་ལག་ཟ་ཡ་ངེད་ལ་གཅིག་བྲིས་འདུག་ར། ཡིན་ན་ཡང་ར་སོ་སོ་ལྟ་འོ་ར། ད་ཞོགས་ཀས་མ་ཟ་འོ་ངའི་བསམ་ཚུལ་ལ། དགོང་ཉིན་འདི་འདི་ཟ་འོ་ཟེར། ཞོགས་ཀས་ད་ང་ཚོ་ཁ་ལག་ཨིན་འགྲོ་མོ་ཟ་ཤོག་མི་འདུག་ཡ། ཁ་ལག་ཞོགས་ཀས་འདི་ཁ་ལག་ཟ་ཤོག་ར། ཨ་ནི་ཉིན་གུང་འདི་ཁ་ར་ཉིན་གུང་ལ་ང་ཚོ་ཡང་ཁ་ལག་མང་པོ་ཟ་ཤོག་ད། ནོ་འདི་ག་ད་ཉིན་གུང་ལ་འདི་ཆོག་སོང་ཁ་ལག་ཁ་ར་ལིབ་སི་ཊིག་ཅི་མི་འདུག་ཤིག་ཡོད་ཚོར་ཞིག་མཐོང་འདུག་ང་ཡང་ལིབ་སི་ཊིག་མེད་ན་ཡོད་གཏོང་ཡོང་མཐོང་། ལིབ་སི་ཊིག་ད་མེ་ར་ཇཱན་ཧེ་ལེ་དོ་འོ་འདི་འགྲོ་རེད་ད། འདི་འདི་འགྲོ་ཞིག་འདུག་ར་ཁ་ཕྱིར་ད། ཡ་ཡ། Oh my god. ཐེངས་མ་དང་པོ། ང་ཡུ་ཨེག་སའི་ཊེཌ་ཆགས་འདུག་ཧོ་ཡ། ང་འདི་ངེད་ལ་ཡ་ང་སྐམ་པོ་ག་འདྲ་ཆགས་རེད་སྐམ་པོ་ག་འདྲ་ཆགས་རེད་བསམ་སོང་ཡ། ཨ་ནི་ཏག་ཏག་ངེད་ཀྱི་གྲོགས་མོ་གི་ལ་ས་ཨ་ནི་འདི་ཟ་ན་ཡག་པོ་རེད་འགྲོ་ལ་ཟེར་ཡ། མོ་གི་ཨ་མ་གི་འདི་ཡུ་ཞིག་འོ་རེད་ཡག་པོ་དཔེ་འདུག་ལ་ཟེར། ཨ་ནི་འོ་ཞིག་ང་གི་འདི་ང་ཤ་ཡིན། ང་སེམས་མ་ཡོད་ག་སོ་པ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 ་ཡི་ལོས་འདུག་ཁ་ལོག་ད། ད་ང་དང་པོ་ཉིད་ལ་གཅིག་ཊ་རའི་བྱེད་དགོས་ར། ད་ག་འདྲ་ཡིན་ནམ་ཨ་ཤི་ད། ད་རིང་ཉི་མ་ནས་ཕྱིན་ནས་འགོ་ཚུགས་ད་སོ་སོ་ཌའི་ཡེཊ་ཁོ་ཡག་པོ་བྱས་ནས་ད་འདི་ངེད་ལ་ད་ངས་ཤི་མ་ཤི་ཟ་ཡ་ཡ་ཇང་ཕུ་ཤི་མ་ཤི་ད་རེད། ད་ངས་ད་ག་དེ་ག་འདྲ་དཔེ་ཁ་བེར་དུ་ཡང་སོ། ཨ་ལེ། འདི་ཟླ་བ་གཅིག་གི་ཀོར་སི་ད་ནི་ངས་རྐང་བཞི་བཏོན་ས་འོ་འདི་ཟླ་བ་གཅིག་གི་ཀོར་སི་རེད་ཤེས་ར། ཨའུ་ཆི་ཨེ་འགྲོ་འདུག་ད། འདི་རེད་ཤི། འདི་ངས་ཆུ་ལ་ད་ང་ཐེངས་མ་དང་པོ་བྱེད་དགོས་ར། ང་འདི་མི་འདི་ཚོ་བྱེད་རྒྱུ་མང་པོ་མཐོང་སོང་ར། ངས་ཐེངས་མ་དང་པོ་བྱེད་དགོས་ར། ངས་ཕྱིན་བཏང་། ཨོ་བའི་དེ། མེ་འབར་སོང་། མཐོང་དང་། ག་འདྲ་སྟོན་དགོས་དང་། ཞེ་སྡང་འདི་ཨུལ་ཊ་ནོར་ཤག་ཨ། ཝའོ། ག་ཡིན་ན་ར་དེ་འདྲ་ར་ཀེ་མི་ཀལ་མང་པོ་ཡོད་ས་དེ་འདི་ནང་ལོགས་ལ། ཨམ་ཆི་གུ་དེ། ད་ད། ག་རེ་ཡིན་ན་ར། ཞིམ་མདོག་རོ་ཡོད་ས་ད། འདི་ཕར་བཞག་འདི་ཁ་ཆུ་རྒྱག་ཡང་འདི་རླུང་བུ་ཐ་ན། ང་ཚོ་ཡང་ཡོད་ད་ཡང་འདྲ་མི་འདྲ་འགྲོ། འདི་ང་འདི་ར་བཞག་ར། ད་སང་ཉིན་ནས་ང་འགོ་བཙུགས་ར་ནས་འོ་འདི། འདི་ནས་ལ་ང་འདི་ནས་འདི་ང་ཡིན་པ་འདི་ཡང་། འདི་ཡང་ཡག་པོ་དཔེ་ཡོད་རེད་ལགས་སོ། གང་ཞུ་ངེས་འདི་ཚོ་ཧ་གོ་གི་ཡོད་ཀྱི་རེད་ཡ། འདི་འདི་ཡིན་ངའི་གྲོགས་མོ་ཡི་རི་ཀོ་མེན་བྱས་ཡ། འདི་ཡག་པོ་དཔེ་ཡོད་ལགས་སོ་ར། འདི་འདི་རེད་རེ་ཊི་ནོལ་རེད་ཤག་ཆུང་ཆུང་ཆུང་བ་ཞིག་འདུག་ཧ་གོ་ཡ། འདི་ཡག་པོ་རེད་ལགས་སོ་ར། ད་འདི་ཆུ་གོ་ད་འདི་འདི་འདི་རེད་ལགས་སོ། ནའིཊ་ཀྲིམ་ནའིཊ་ཀྲིམ། འདི་གི་གདོང་པ་ག་འདི་འདི་ཞིག་ལགས་སོ་ཡ། གདོང་པ་ཁ་ཤས་ལགས་སོ། དྲན་པ་གྱིས་ཤིག་ཨ་ལེ་ཧོ། གདོང་པ་ཊེན་བྱེད་ཀྱི་འདུག་ལ་ཡོད་ལགས་སོ་ཡ། ཨ་ནི་འདི་དེ་ལ་འདི་ནས་ལ་ཡ་འདི་གདོང་པ་འདི་འདི་བྱེད་ལགས། གཉེར་མ་འདི་ཚོ་ཡ། གཉེར་མ་འདི་ཚོ་ཌག་སི་པོཊ་འདི་ཚོ་མེད་རོགས་ཆགས་ཀྱི་རེད་ལགས་སོ། ད་ང་གཅིག་ང་འདི་ང་ཡི་ཨོར་ཌི་ནེ་རི་ག་ཅིག་ང་ཡི་ར། འདི་འདི། འདི་ཡག་པོ་ལགས། འདི་ཡི་ཌག་སི་པོཊ་ག་ཅིག་རེད་བསམ་སོང་ར། གདོང་པ་ག་ཅིག་འདི་ཌག་འདི་ཚོ་ལ་འགྲིག་ས་ར་ང་། མེན་ད་ག་ཚོད་འདི་ལ་ཁ་ལ་སན་ལའིཊ་ཌའི་རེག་ཁྱེར་གོ་ར་གདོང་པ་ལ་འདི་གདོང་པ་ཡོད་འདི་དུ་ཁ་ལ་འདི་ཆགས་ཀྱི་འདུག་ཡོ། ཊེན་ཆགས་ཀྱི་འདུག་ཡོ། གདོང་པ་འདི་ཁ་ལ་ཤར་ཏ་རོ་མང་པོ་སྐྱེས་འདུག་འོ་དེ་བྱས་ནས། ཝའོ་འདི་ངའི་ཕེ་ཝ་རིཊ་ཀ་ལར་འགྲོ་ཆགས་ཀྱི་འདུག་དེ་པིང་འགྲོ་སྙིང་རྗེ་ལ། ཨ་ནི་འདི་ཡག་པོ་ཡོད་ལ་ཟེར་ང་ལ། འདི་གི་མིང་ག་ས། གལ་ཀོ་ལོ་ཨེ་སིཌ་ཨེ་སིཌ་ས། གླ་ཀོ་ལིག་གླ་ཀོ་ལིག་གླ་ཀོ་ལིག་ང་ཏིས་ཁ་ཐག་མི་འདུག་གླ་ཀོ་ལིག་ཨེ་སིཌ། ཧོ་ས། ད་འདི་ཡུ་སི་བྱེད་ཀྱི་ཡིན་ཟེར་ཧ་གོ་གི་རེད། ཡག་པོ་ཡོད་ན་ང་ལ་མ་ལ་རི་བིའུ་རི་བིའུ་བྲིས་ལ་བ་ལ། འདི་ཡག་པོ་ཡོད་ན་ཁྱེད་ཚོ་ང་གི་ད་འདི་འདི་བྱེད་ཀྱི་ཡོད་ལ་ས་དེ། དེ་ཚོ་ངས་བྱོན་ཡིན་ལ་ས། ད་ད་ཤི་ནི་སི་ཊར་བྱེད་ད། ཁྱེད་ཚོ་འདི་ཡག་པོ་ཡོད་ན་ཡོད་འདི་བ་ལ་ང་ལ་རི་བིའུ་བྱེད་ད་ར། ང་ཡ་ང་ཡག་པོ་ཆགས་སོང་འདི་ཆུ་ནས་འགྲོ་ལ་ད་ར། ང་སེམས་པ་ཏིས་ག་སར་ཡོང་དུ་འགྲོ་ལོ་ན། ཆུ་ངས་འགྲོ་སར་ཡོད། ད་དེ་ཚོ་གི་དེ་བཞག་ར། ས་རེད། ད་ག་རང་རེད། ཚ་སོ་ཐུགས་རྗེ་གནང་། ད་ང་འདི་བཏུང་བཏགས་ལ། མང་པོ་སྐྱེས་ཤེས་ན་ཡག་པོ་མི་འདུག་དྲི་མ་ནི་ཞིམ་དྲགས་འདུག་དྲི་མ་ནི་འདི་འགྲོ་འདུག་རི་ཡལ་ཇུས་ག་ཨེ་པི་ཇུས་ཡོ། ཨེ་པི་ཇུས་འདུག་ད་ང་འདི་བཏུང་ར། One, two, three. Wow. ཨེགས་པེག་བྱེད་མེད་ཀྱི་ཨིན་འདྲ་ཞིམ་པོ་འདུག Wow. དེ་ད་ང་ཉི་མ་རྟག་པར་བཏུང་འགྲིག་ཤག་ཡོད་ཞིམ་པོ་འདུག་གས། ཡག་པོ་འདུག་ཡག་པོ་འདུག་འདི་བུ་ལ་འདི་འདུག་གེ་སི་ཡ། ཀོག་བཏུང་གི་ར་རེད་ཤག་ཡིན་ནའི་ཏིས་ཀོ། ཨེ་པལ་ཇུས་རང་རེད་ཤག་ར། ཨེ་པི་ཇུས་རང་རེད། འདི་བུ་ལ་ཡིན་ནའི་ཨེ་པི་ཇུས་པ་ལ་སི་གེ་སི་ཡིན་འདུག་རེད་ཤག་འདི་འོ་ད་འདི་ཡག་པོ་འདུག་ཡག་པོ་ཞུ་འདུག་ད་འདི། འོ་འདི་རེད། ཨ་ནི་ཚང་མ་ལོ་སྙིང་སྡུག་དེ་ཏན་ཏན་ཡོང་གི་རེད་བས། གལ་སྲིད་ངས་ཅིག་འདི་ཕན་པོ་བྱུང་བས་ན་ངས་ཁྱེད་ཚོ་ལ་ལབ་འོ། ར། མ་ར་ཨ་ནི། གཅིག་གཅིག་རོགས་པ་བྱས་དེ་གལ་ཆེན་པོ་ར། མིན་ལ་ཡིན་དེང་སང་དེར་ལ་རོགས་པ་བྱེད་མི་འདུག་གཅིག་གཅིག་ལ། ཨ་ནི་གལ་སྲིད་ངེད་ཀྱི་ད་ང་དྲན་པ་བརྗེད་མེད་དུ་ལོ་ཡང་། དེ་ང་ད་ལྟ་སི་ཊར་ཊི་བྱས་སོང་། ཨ་ནི་ནེག་སི་ཊི་ཡར་ད་ང་སྐམ་པོ་ཆགས་པ་ཡིན་ན། སྐམ་པོ་ཆགས་པ་ཡིན་ན་ནི་ང་ཁྱེད་ཚོ་ལ་འདི་བྱུང་། ད་ཁྱེད་རང་ཚོ་བའི་གཏོང་རོགས་བྱེད་ལ་ལབ་འོ། སྐམ་པོ་བཟོ་མཁན་ཡིན་ན། སྐམ་པོ་མ་བཟོ་མཁན་འདི་ཡག་ཤོས། མ་ཤོས་འདི་ཁ་ཅིག་སྐམ་པོ་བཟོས་ནས་ར། རྫུན་མ་ཤེས་ད་ང་ད་སྐམ་པོ་བཟོས་ཡིན་པ། ཡོང་ས་མ་རེད་ཡ། ཁ་ཅིག་ལ་ནི་ཞེ་ཁྲ་ཁྲ་སོང་དཔེ་དཀའ་ངལ་འཕྲད་འདུག་སྐམ་པོ་མ་བཟོས་རང་བཟོས་རེད་ཤག་གཞན་པ་ད་གང་ཡང་མི་འདུག་ད། དུག་ལོག་གྱོན་དུས་ཙམ་ལ་ལེན་པོ་མི་འདུག་ཞེ་ཁྲ་ཁྲ་ཙམ་ཐང་ཆད་ཀྱི་འདུག་ཡ་གྱེན་ཟ་ཙམ་ཐང་ཆད་ཀྱི་འདུག་ང་ཐང་རྐྱང་ཆད་ཀྱི་འདུག་ད། འོ་དེ་ཡིན་ཡ་ཡ། ཨ་ནི་ཚང་མ་ལ་སྤྲོ་ཡོང་རོགས་པ་ཡེ། ཨ་ནི་ལགས་སོ། Bye bye, take care, love you all, bye bye.